རིང་ཝ་ཤིང་ཊོན་གནས་བཞུགས་ཨ་ནི་དབྱངས་སྒྲོལ་ལགས་ནས་ད་ད་ལྟ་སྐྱབས་རྗེ་ཉང་རལ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་སྐུ་ཡི་ཡང་སྲིད་མྱུར་བྱོན་ཆེད་ད་སེམས་ཅན་མགོན་མེད་སྐྱབས་མེད་མང་པོ་ཅིག་ལ་ད་འདུག་སེ་ཅིག་ཟས་སྦྱིན་བཏང་ཡ་དང་འདི་འདྲས་ཀྱི་ད་ལས་འཆར་ཅིག་དེ་རིང་འདུག་སེ་བསྡད་རེད། དེ་རིང་ཉིན་མོ་དེ་ལ་ཨ་ནི་ང་ཚོ་ད་འདུག་སེ་ཅིག་ཉོ་ཆ་རྒྱག་ས་ལ་སླེབས་བསྡད་རེད་ཟེར་ཞུ་ཡ་ཡིན། དེ་རིང་ཕྱི་ལ་ཟས་སྦྱིན་བཏང་ཡ་གི་ལས་འཆར་འདུག་སེ་བསྡད་རེད། ང་ཚོ་འདུག་སེ་ཅིག་གདན་འདྲེན་ཞུ་ལ་ཚུར་ཕྱིན་པ་ཡིན་ཟེར་ཞུ་ཡ་ཡིན། ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས། ཨ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གནས་བཞུགས་དབྱངས་སྒྲོལ་ལགས་ནས་སྐྱབས་རྗེ་ཉང་རལ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་སྐུ་ཡི་ཡང་སྲིད་མྱུར་བྱོན་ཆེད་དམིགས་ནས་ཨ་ནི་ད་ཝཱ་ར་ཎ་སི་དང་ས་གནས་ད་རྡོ་རྗེ་གདན་རེད། ས་གནས་ཁ་ཤས་ཅིག་ལ་ད་འདུག་སེ་ཅིག་མཆོད་འབུལ་དང་སྦྲགས་ཨ་ནི་དམིགས་བསལ་གྱི་སེམས་ཅན་མགོན་མེད་ད་སྲང་ལམ་བར་སྡོད་དེ་ཡིན་ཁྱི་དང་དེ་ཚོ་ལ་ཨ་ནི་ཟས་སྦྱིན་ཆེད་དེ་ནས་ཨ་རིའི་གི་ཨ་སྒོར་200་ཅིག་འདུག་སེ་ཅིག་གནང་སོང་། འདི་ཡིན་དུས་ད་ང་ཚོ་འདུག་སེ་གྲ་སྒྲིག་ཞུས་དང་ཞུ་བཞིན་པ་ཡིན་ཟེར་ཞུ་ཡ་ཡིན། ད་ལྟ་དེ་ཁྱི་ཡི་ཁྱི་ལྟོ་དེ་འདུག་སེ་ང་ཚོ་གྲ་སྒྲིག་ཞུ་བཞིན་པ་ཡིན། ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས་འདུག་ཨ་ནི་ཨ་རིའི་གནས་བཞུགས་དབྱངས་སྒྲོལ་ལགས་ནས་ཨ་ནི་སྐྱབས་རྗེ་ཉང་རལ་མཁན་སྤྲུལ་རིན་པོ་ཆེ་ཡང་སྲིད་མྱུར་བྱོན་སོགས་ལ་དམིགས་ནས་ཨ་ནི་འདུག་སེ་ཅིག་སྐྱབས་མེད་མགོན་མེད་ཀྱི་ཉམ་ཐག་དུད་འགྲོ་སེམས་ཅན་རྣམས་ལ་འདུག་སེ་ཟས་སྦྱིན་བཏང་བའི་བརྙན་ཐུང་རེད་ཟེར་ཞུ་ཡ་ཡིན། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ཚེ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་བསྟན་པ་ཡུན་རིང་། བཀྲ་ཤིས་ཤོག། དཔལ་དང་ཚོགས་མ་གང་། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད། བསམ་པ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ད་ལྟ་དེ་ང་ཚོ་དེ་ད་དེ་ཞིག་དེ་ཡོད་ནས་སྐྱབས་རྗེ་ཉང་རལ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་སྐུ་ཡི་ཡང་སྲིད་མྱུར་བྱོན་གྱི་ཆེད་དུ་ཨ་ནི་སཱར་ནཱཐ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་བའི་གནས་ཀྱི་ཉེ་འཁོར་ལ་དུད་འགྲོ་སེམས་ཅན་སྐྱབས་མེད་མགོན་མེད་དང་ཁྱི་དང་དེ་ཚོ་ལ་ད་ཟས་སྦྱིན་གྱི་ཆེད་དུ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གནས་བཞུགས་ཨ་ནི་དབྱངས་སྒྲོལ་ལགས་ནས་འདུག་སེ་ཅིག་ཨ་སྒོར་200་ཅིག་འདུག་སེ་ཅིག་གནང་སོང་། དེའི་ཐོག་ང་ཚོ་ད་ཁྱི་ལ་ཟས་སྦྱིན་ཆེད་དུ་འདུག་སེ་ཅིག་ང་ཚོ་གྲ་སྒྲིག་ཞུས་དང་ཞུ་བཞིན་པ་ཡིན་ཟེར་ཞུ་ཡ་ཡིན། འདི་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གནས་བཞུགས་དབྱངས་སྒྲོལ་ལགས་ནས་ཐུགས་བསྐྱེད་ཆེན་པོའི་སྒོ་ནས་ད་སྐྱབས་རྗེ་ཉང་རལ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་སྐུ་ཡི་ཡང་སྲིད་མགྱོགས་ནས་མྱུར་དུ་ཨ་ནི་བྱོན་ཡས་ཀྱི་ལ་སོགས་པའི་ཆེད་དུ་དམིགས་ནས་ཨ་ནི་སྐྱབས་མེད་མགོན་མེད་ཀྱི་ད་ཟས་སྦྱིན་ཁྱི་དེ་ཚོ་ལ་ཟས་སྦྱིན་བཏང་དང་བཏང་བཞིན་པའི་བརྙན་ཐུང་རེད་ཟེར་ཞུ་ཡས་ཡིན། ད་ཁྱི་དེ་ཚོ་དཔེ་དགའ་བོ་བྱས་ནས་ཟ་གི་འདུག། ཁྱི་ཚོ་ད་འདུག་སེ་ཁྱི་ཚོ་ད་དེ་སྒུག་བསྡད་ཤག།